ཀུན་བཟང་མཚོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་ཁྱེད་རང་འདི་ལ་སེ་ར་བྱེས་བཀྲ་ཤིས་ནས་གཞས་བསྟི་གནས་ཁང་ལ་ད་ལྟ་འདི་འཛིན་གྲྭ་སྦྱང་ག་སླེབས་འདུག་ར། ཁྱེད་རང་ལོ་དང་པོ་ཡིན་པས། ཐེངས་མ་དང་པོ་རེད། འདི་སྔོན་ལ་སླེབས་མྱོང་ཡོད། འདི་སྔོན་ལ་སླེབས་མྱོང་ཡོད། ག་དུས་ལོ་ག་ཚོད་འགྲོ་སོང་། ལོ་གཉིས། ཨ་ནི་ད་ལོ་འདི་ལ་འཛིན་གྲྭ་ཚོགས་ཐེངས་ག་ཚོད་ཚོགས་འདུག་གསུམ། གསུམ་ག་རེ་ག་རེ་རེད། ནང་ཆོས་གཞན་བོད་ཚོགས་ཐེངས་གཉིས་འདུག་དེ་བས། ནང་ཆོས་རྒན་ལགས་ཀྱིས་ག་རེ་ལབ་སོང་། ནང་ཆོས་རྒན་ལགས་ཡོན་ཆབ་ཕུལ་སྟངས་དང་ཕྱག་འཚལ་སྟངས། ཨ་ནི་སྟོན་པ་གི་མཛད་པ་12་བྱས། ཨ་ནི་བདེན་པ་བཞི། ཨ་ནི་དཔེ་ཡག་པོ། ཨ་ནི་ཁྱེད་རང་བོད་ཡིག་ག་རེ་ལབ་སོང་རྒན་ལགས་ཀྱིས། བོད་ཡིག་རྒན་ལགས་ཀྱིས་ནི་སྒྲ་དང་སྒྲ་དེ་སྒྲ་ཨ་ནི་དང་ཨ་ནི་ཡ་ཚིགས་བཅད་བྲིས་སྟངས། ཨ་ནི་བོད་ཀྱི་ལོ་རྒྱུས་སྐོར་ཨ་ནི་ལབ་སོང་། ཨ་ནི་སྔ་མ་དང་མ་འདྲ་བ་ཁྱེད་རང་ད་ལོ་དང་སྔ་མ་གཉིས་ཁྱད་པར་ག་རེ་འདུག་ད་ལོ་སྔོན་མ་འདི་ཡ་སྔོན་མ་ལོ་འདི་སླེབས་མེད་འདི་ར། སྔོན་མ་ང་འཛིན་གྲྭ་ལྔ་སྐབས་སླེབས། སྔོན་མ་སྔོན་མ་སྔོན་མ། ཡ་ཡ་ཡ། ན་ནིང་སླེབས་མེད་ར། ད་འདི་ནས་ད་ལོ་ཁྱེད་རང་འདི་སེ་ར་བྱེས་བཀྲ་ཤིས་ལྷུན་ཤེས་ཡོན་ཟླ་གཅིག་འཛིན་གྲྭ་སྦྱང་དགོས་ར། འདི་ལ་རྒན་ལགས་འདི་ཚོ་ཡི་གེ་བསླབ་སྟངས་དང་ཡང་ཁྱེད་པའི་སློབ་གྲྭ་འགྲོ་དགོས་ར། སློབ་གྲྭ་ནང་ལོགས་རྒན་ལགས་འདི་ཚོ་ཡི་གེ་བསླབ་སྟངས་ལ་ཁྱད་པར་མི་འདྲ་ག་རེ་འདུག་དེ་ཡག་ལབ་ཀྱི། ག་འདྲ་ཟེར་ནས། སྐྱིད་པོ་ཞིག་ལབ་ཀྱི་འདུག་ཞེས་དང་ཞེས་ཡག་པོ་ཞིག་ལབ་ཀྱི། ཡ་ཡ། ཨ་ནི་གཞན་པ་གི་བཤད་ཡ་ཡོད་ཀྱི། ཨ་ནི་ལོ་རྗེས་མ་ཡོང་ཡ། ག་འདྲ་འདྲ་བོ་འདུག་ད་ད་ལོ་ཡི་གེ་ཡག་པོ་ཤེས་སོང་། ཡག་པོ་སྦྱང་ཡ་རག་འདུག་ལོ་རྗེས་མ་ཡོང་ཡ་དུས་ཚོད་བྱུང་སོང་ན་ཡོང་གི་ཡིན་འདྲ་བོ་དྲན་གྱི་འདུག་ག་འདྲ་དྲན་གྱི་འདུག་དུས་ཚོད་རག་ན་ཡོང་ཡ་ཡང་། ཡ་ཡ། ཨ་ནི་ཐུགས་རྗེ་གནང་།